ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡ་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུ་མཁན་གྱི་དགེ་བཤེས་བློ་དར་ལགས་གཙོས་པའི་གི་ད་ལྟ་ན་གཞོན་སློབ་མ་མང་པོ་ཅིག་འདུག་གོ་སྒྲིག་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཀྱི་གནད་དོན་ཐོག་ལ་ཡ་སོ་སོའི་རང་ཉིད་ཀྱི་ཐོག་ནས་དམིགས་བསལ་གྱི་དོ་སྣང་བྱེད་ཡ་གི་འབད་བརྩོན་ཞུས་པ་ཡིན། དེ་འབད་བརྩོན་ཞུ་བའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཀྱི་དེ་ཐད་ཀར་ང་རང་ཚོ་བོད་མི་རིགས་ཀྱི་མདུན་ལམ་ལས་འབྲེལ་བ་ཆགས་བསྡད་ཡོད་པ་དེ་གཅིག་དེ་ནང་བཞིན་བོད་མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཆགས་ཡོད་པ་དེ་གཉིས། ཨ་ནི་ལྷག་པར་དུ་ད་ད་ལྟའི་གི་དུས་ཚོད་གཉན་འཕྲང་ཅན་གྱི་དེ་སྐབས་ལ་ཡ་ག་སོ་ཅིག་ད་སྒྲིག་འཛུགས་འདིའི་གི་གནད་འགག་དང་ག་སོ་གལ་གནད་དང་ཨ་ནི་དེ་ནང་བཞིན་ཅིག་ག་སོ་རིན་ཐང་དང་དེ་ཚོ་ང་ཚོ་ངོས་འཛིན་གསལ་པོ་ཞིག་རྟོགས་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་བསམ་འདྲ་པོ་བྱས་བྱས་ཨ་ནི་ག་སོ་དོ་སྣང་རེ་བྱས་བསྡད་པ་ཡིན། ཨ་ནི་སྤྱིར་བཏང་ད་ད་ཅི་གོང་དུ་གསུང་བཤད་གནང་མཁན་གཉིས་ཀྱིས་བཀའ་གནང་ཚར་སོང་། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ཨ་ནི་བླ་ཆེན་གཅིག་གི་སྒྲིག་འཛུགས་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་གཅིག་གི་སྒྲིག་འཛུགས་ལ་གྱུར་པ་རེད། བོད་རྒྱལ་ཁབ་དང་མི་རིགས་གཅིག་གི་སྒྲིག་འཛུགས་ཡིན་ཞེས་པའི་སྐབས་ཡ་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་ད་ལྟའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ད་ལྟ་ང་ཚོ་ཐ་སྙད་བེད་སྤྱོད་བཏང་གནང་པའི་སྐབས་ལ་ཡ་དགའ་ལྡན་ཕོ་བྲང་ཟེར་ནས་ཞུ་གི་ཡོད་རེད། ཡིན་ནའི་ཨིན་ཇིའི་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་མང་ཚོགས་ལ་ཡ་ཨ་ནི་ག་སོ་རེད་གོ་དོན་རྟོགས་ཡས་འདི་The Institution of the Dalai Lama ཟེར་དེ་འདྲའི་གི་ད་གང་ལྟར་ཐོག་ནས་གནས་ཚུལ་མཁྱེན་གྱི་ཡོད་རེད་གསུངས་འདུག་སོང་ཙང་ང་ཚོ་ཚང་མས་ཀྱི་སྒྲིག་འཛུགས་འདིའི་གི་གལ་གནད་འདི་ཤེས་པའི་གི་ཐོག་ནས་ཨ་ནི་ཅིག་གནད་དོན་དེ་ཚོའི་ཐོག་ལ་ཡ་ཅིག་ག་སོ་ཅིག་ད་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་རིང་གི་བརྗོད་གཞི་འདི་ངའི་གི་སྡེ་ཚན་གསུམ་ལ་མར་དབྱེ་བཞག་གི་ཡོད། སྡེ་ཚན་དང་པོ་འདི་ཨིན་སྐད་ནང་ཞུས་པ་ཡིན་ན། The significance and relevance of the Dalai Lama institution in this modern democratic society. དེང་རབས་མང་གཙོའི་སྤྱི་ཚོགས་ནང་ལ་ཡ་གོང་ས་མཆོག་གི་སྒྲིག་འཛུགས་འདི་གི་ད་གལ་གནད་རང་བཞིན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཅིག་སྡེ་ཚན་གཉིས་པ་འདི་The essence and responsibilities of the Dalai Lama institution. གོང་ས་མཆོག་གི་སྒྲིག་འཛུགས་ཀྱི་ངོ་བོ་དང་མཛད་འགན། ད་འདི་ག་སོ་རེད་ཞིབ་ཕྲ་གང་ཞུ་དགོས་ཡ་མི་འདུག་གོང་གི་གསུང་བཤད་གནང་མཁན་གཉིས་ཀྱིས་འདི་ཐོག་ལ་ཡ་གསུངས་ཚར་སོང་། གསུམ་པ་འདི་གོང་ས་མཆོག་གི་སྒྲིག་འཛུགས་གོང་འཕེལ་དང་སྲུང་སྐྱོབ། Promotion and protection of the Dalai Lama institutions. སོང་ཙང་དོན་ཚན་འདི་གསུམ་ལ་ཡ་ཅིག་ད་རེ་རེ་བྱས་བྱས་གང་ད་བསྡུས་བསྡུས་ཐོག་ལ་ཡ་གསལ་བཤད་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེང་རབས་མང་གཙོའི་སྤྱི་ཚོགས་དེ་ནང་ལ་ཡ་གོང་ས་མཆོག་གི་སྒྲིག་འཛུགས་དེ་ཅིག་ད་གལ་གནད་ཆེན་པོ་ག་འདྲ་ཡིན་པ་དེ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ་ཁ་ཤས་ཅིག་དྲན་སྲིད་པ་རེད། ད་རྒྱལ་བ་སྐུ་ཕྲེང་གཉིས་པ་ཨ་ནི་ཁྲི་འདོན་གནང་པ་ནས་བཟུང་བྱས་ད་ལོ་530་ལྷག་འཁོར་འགྲོ་གི་ཡོད་རེད། དེའི་གི་དུས་ཡུན་དེའི་རིང་ནས་ད་ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་ད་སྒྲིག་འཛུགས་དེ་དེང་རབས་ཀྱི་སྤྱི་ཚོགས་ཤིག་ལ་གནས་ཐུབ་ཡ་དེ་ཨ་ནི་ག་སོ་ད་ཅིག་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད། དགོས་མཁོ་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་གི་ཅིག་དགོངས་ཚུལ་ཞིག་སླེབས་སྲིད་ཀྱི་རེད་གསུང་གི་འདུག་ད་འདི་དགོངས་ཚུལ་འདི་སླེབས་པའི་སྐབས་ལ་ག་དུས་ཡིན་པ་ཡིན་ནའི་ད་ལྟའི་འཛམ་གླིང་དེའི་ནང་ལ་ཡ་ཡོད་བཞིན་པའི་གི་རྒྱལ་པོའི་གི་སྒྲིག་འཛུགས་ཟེར་ན་མི་འདུག་རྒྱལ་ཁབ་ཀྱི་ཅིག་ད་བླ་ན་མེད་པའི་སྒྲིག་འཛུགས་ཀྱི་གནས་སྟངས་ག་རེ་རེད་ཤག་དེ་ཚོའི་ཐོག་ལ་ཡ་ཕྲན་བུ་ཅིག་ཤེས་རྟོགས་བྱུང་པ་ཡིན་ན་ཨ་ནི་ང་རང་ཚོའི་གོང་ས་མཆོག་གི་སྒྲིག་འཛུགས་འདི་ག་ག་ཚོད་གལ་ཆེན་པོ་ཡིན་པ་ཅིག་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ད་དཔེ་མཚོན་ཞུས་པ་ཡིན་ན་འཛམ་གླིང་དེའི་ནང་ལོགས་ལ་ཡ་རྒྱལ་པོའི་སྲིད་དབང་ཟེར་བ་ཅིག་རྒྱལ་པོ་དེ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་བསྡད་པའི་གི་དེ་འདྲས་ཀྱི་རྒྱལ་ཁབ་ཁག་26་ཙམ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་26་ཡོད་པ་དེ་ཡང་ཨ་ནི་ཡང་ག་སོ་དབྱེ་བ་གཉིས་ཕྱེ་བ་ཡིན་ན། གཅིག་དེ་མང་གཙོའི་སྤྱི་ཚོགས་ཀྱི་ག་སོ་མང་གཙོའི་ལམ་ལུགས་ལམ་སྲོལ་ནང་ཡོད་པའི་གི་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་གནང་བསྡད་མཁན། དཔེར་ན་ཆ་བཞག་པ་ཡིན་ན་ད་ཨིན་ཇིའི་ནང་ལ་ཡ་Constitutional Monarchy ཟེར་གྱི་རེད་པ། དཔེ་མཚོན་ཞུས་པ་ཡིན་ན་ད་ཨིན་ཇིའི་རྒྱལ་མོ། ཉི་ཧོང་གི་རྒྱལ་པོ། ཐའི་ལེན་རྒྱལ་པོ། ཨ་ནི་དེ་ནང་བཞིན་ད་ཡུ་རོབ་ནང་ལ་ནོར་ཝེ། སུའི་ཌེན། ཌེན་མཱག་ལ་སོགས་པའི་གི་རྒྱལ་པོ་དང་རྒྱལ་མོ་དེ་ཚོ་ཨ་ནི་རྒྱལ་ཁབ་དེའི་གི་མཚོན་དོན་གྱི་དབུ་ཁྲིད་གནང་བྱས་འདུག་བཞུགས་བསྡད་ཀྱི་ཡོད་རེད། ད་ཡང་སྡེ་ཚན་ཁག་ཅིག་ག་རེ་ཡོད་ཞུས་པ་ཡིན་ན། རྒྱལ་པོ་དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་གང་ཞིག་ཅིག་ལ་ཡ་གཞུང་གི་དབུ་ཁྲིད་བྱས་སོང་ཙང་ཨ་ནི་སོ་སོའི་གི་རྒྱལ་ཁབ་དེ་ཐད་ཀར་རྒྱལ་པོ་རང་གིས་དབང་སྒྱུར་བྱེད་བསྡད་ཡ། ད་དེ་ཚོ་མང་ཆེ་ཅིག་ཁ་ཆེའི་གི་ལུང་པའི་ནང་ཆགས་བསྡད་ཀྱི་འདུག་སའུ་ཏི་ཨ་ར་བི་ཡ་ཟེར་རེད། ཇོར་ཌན། མོ་རོ་ཀོ། ཁ་ཐར། ཁུ་ཝེཊ་ཟེར་ད་དེ་ཚོའི་ལུང་པའི་ནང་ལོགས་ལ་ཡ་དེ་འདྲའི་གི་ལམ་སྲོལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་Constitutional Monarchy ཟེར་དུས་སྒང་ལ་ཡ་ག་སོ་ཅིག་ད་རྒྱལ་ཁབ་ཀྱི་ཨ་ནི་མཚོན་དོན་གྱི་དབུ་ཁྲིད་རྣམ་པའི་གི་རྒྱལ་པོ་ཚོས་ཀྱི་ག་སོ་ད་ག་སོ་གཞུང་གི་དབུ་ཁྲིད་གནང་བསྡད་པ་དེ་ཚོ་ལ་ཡིན་ནའི་ཡང་ཅིག་དབྱེ་བ་མ་འདྲ་ཁ་ཤས་ཤིག་འདུག་ཁོང་ཚོའི་གནས་སྟངས་མ་འདྲ་མ་འདྲ་ཁ་ཤས་ཆགས་བསྡད་ཀྱི་འདུག་གཅིག་དེ་དཔེ་བྱས་ན་ཨིན་ཇིའི་རྒྱལ་མོ་དང་ ཇ་པན་གྱི་རྒྱལ་པོ་ལྟ་བུ་ཕྱིན་པ་ཡིན་ན། ད་ཅིག་དངོས་གནས་ལོ་སྟོང་ཕྲག་གོང་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་དེ་གི་དེ་སྔོན་གནའ་སྔ་མོའི་ཡོད་པའི་གི་ག་སོ་ཁོ་རང་ཚོའི་གི་ལམ་སྲོལ་དེ་ད་དུང་མུ་མཐུད་གནས་བསྡད་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་རྒྱལ་པོ་དང་མི་མང་དབར་ལ་ཡ་ཅིག་ག་སོ་རེད་ཅིག་བར་ཐག་རིང་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་བར་ཐག་རིང་པོ་ཡོད་རེད། དེ་ལས་ཡིན་ནའི་རྒྱལ་པོ་དང་རྒྱལ་པོའི་སྒྲིག་འཛུགས་ལ་ཧ་ལས་པའི་གུས་བཀུར་ཆེན་པོ་བརྩི་བསྡད་དེ་འདྲའི་གི་ཅིག་ད་གནས་སྟངས་གཅིག་ཆགས་བསྡད་འདུག་དེ་གནས་སྟངས་གཉིས་པ་དེ་རྒྱལ་པོ་དང་རྒྱལ་མོ་དེ་རྒྱལ་ཁབ་ཅིག་གི་མཚོན་དོན་གྱི་དབུ་ཁྲིད་ཡིན་པ་གང་ཞིག་ཅིག་ལ་ཡ་གཞུང་གི་ཨ་ནི་ཡང་དམིགས་བསལ་ལྟ་རྟོག་མེད་བསྡད་པའི་གི་ད་ག་སོ་རེད་གནས་སྟངས་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ནོར་ཝེ་རེད། སུའེ་ཌེན་རེད། ཌེན་མཱག་རེད། ཁོ་དེ་ཚོའི་གི་རྒྱལ་པོ་དེ་ཚོའི་རྒྱལ་པོ་དང་རྒྱལ་པོའི་ནང་མི་དེ་ཚོ་ཨ་ནི་ཅིག་གི་མི་མང་དཀྱུས་མ་ནང་བཞིན་ཅིག་སོ་སོའི་གི་ཁ་ལག་དེ་ཚོ་ཡིན་ནའི་སོ་སོའི་རྐང་ག་རེ་བཏང་ཅིག་ཉོ་ག་འགྲོ་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཡང་ཁོ་ཅིག་ག་སོ་རེད། Monarchy institution ཟེར་དེ་འདྲའི་ཅིག་ཆགས་བསྡད་ཤག་ད་སྡེ་ཚན་གསུམ་པ་འདི་ཐའི་ལེན་རྒྱལ་པོ་ལྟ་བུ་ཕྱིན་པ་ཡིན་ན་འདི་ཡང་ཕྲན་བུ་ཅིག་མ་འདྲ་རེད། སྤྱིར་བཏང་དབྱིན་ཇིའི་རྒྱལ་མོ་ནང་བཞིན་མི་མང་གིས་གུས་བཀུར་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ལས་ཡིན་ནའི་དེ་ལས་ལྷག་པ་ཅིག་མི་མང་གིས་རྒྱལ་པོ་དེ་ལ་ཡ་ཅིག་ད་དཀོན་མཆོག་ལྟ་བུ་ཅིག་བརྩིས་བྱས་ཞེ་པོ་ཅིག་གི་གུས་བཀུར་ཆེན་པོ་བྱེད་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་འདུག་སྤྱིར་བཏང་ཆབ་སྲིད་ཀྱི་སྐུ་དབང་འདི་མི་མང་གི་ཨ་ནི་ཅིག་ད་མང་གཙོའི་ལམ་ནས་བདམས་བཞག་པའི་གི་འགན་འཛིན་ཚོ་གིས་བཞེས་ཀྱི་ཡོད་རེད། དེ་ལས་ཡིན་ནའི་རྒྱལ་པོ་ལ་ཡ་ཆ་འཇོག་དང་བརྩི་བཀུར་གནང་ཡ་དེ་ཞེ་པོ་ཅིག་གི་ག་སོ་ཚད་མཐོ་པོ་ཅིག་ཆགས་བསྡད་ཤག་སོང་ཙང་ད་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན་ད་ལྟའི་གི་ཨ་ནི་དེང་རབས་མང་གཙོའི་གི་སྤྱི་ཚོགས་དེ་ནང་ལོགས་ལ་ཡ་རྒྱལ་པོའི་གི་སྒྲིག་འཛུགས་ད་དུང་ཞེ་པོ་ཅིག་ཤུགས་ཆེན་པོ་གནས་ཐུབ་པ་ཙམ་དུ་མ་ཟད་པའི་གི་མང་ཚོགས་ནས་ཡིན་པ་ནས་དེ་ནང་བཞིན་གྱི་གུས་བཀུར་ཆེན་པོ་སླེབས་དགོས་ཡ་གི་རྒྱུ་མཚན་ག་རེ་རེད། དཔེ་མཚོན་ཞུས་པ་ཡིན་ན་2016ལོ་ལ་ཡ་ད་ལྟ་དབྱིན་ཇིའི་གི་ལུང་པ་ནང་ལ་བསམ་ཤོག་བསྡུ་རུབ་བྱས་ཤག་བསམ་ཤོག་བསྡུ་རུབ་བྱས་པའི་ནང་ལ་ཡ་དབྱིན་ཇིའི་གི་ད་མི་སེར་76%ལྷག་གིས་ཨ་ནི་རྒྱལ་པོའི་གི་སྒྲིག་འཛུགས་ལ་ཡ་རྒྱབ་སྐྱོར་དང་རྒྱལ་པོ་ལ་ཡ་གུས་བརྩི་ཡོད་པའི་གི་བསམ་ཚུལ་འདུག་སྟོན་ཐུབ་པ་བྱུང་ཤག་ད་དབྱིན་ཇི་ལྟ་བུ་ཕྱིན་པ་ཡིན་ན་དངོས་གནས་ཅིག་དེང་རབས་མང་གཙོའི་གི་ལམ་སྲོལ་ནང་ལ་ཡ་ད་ག་སོ་རེད། ནུས་པ་ཆེ་ཤོས་ཀྱི་ཨ་ནི་སྤྱི་ཚོགས་ཤིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ཡིན་ནའི་ད་ཁོ་རང་ཚོའི་མི་མང་གིས་སོ་སོའི་རྒྱལ་པོ་ལ་ཡ་ཨ་ནི་གཟིགས་སྟངས་དེ་འདུག་ཟེར་གསུངས་འདུག་ད་ག་རེ་བྱས་ནས་གཟིགས་ཀྱི་ཡོད་རེད། ད་འདི་གནད་འགག་འདི་དཔེ་གལ་ཆེན་པོ་རེད་གསུངས་འདུག་འདི་ག་རེ་ཞུས་པ་ཡིན་ན། རྒྱལ་པོའི་སྒྲིག་འཛུགས་འདི་ཨ་ནི་ཅིག་གཞུང་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ཡིན་པའི་གི་ཐོག་ནས་མི་མང་གི་ཆིག་སྒྲིལ་ལ་ཡ་ཞེ་པོ་ཅིག་ནུས་པ་བཏོན་ཐུབ་ཡ་ཅིག་ད་སྤྱིར་བཏང་ང་ཚོ་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་པ་ཚོས་གི་ད་ཅིག་སྲིད་དོན་ཞེ་པོ་ཅིག་འཁྲབ་མི་འདུག་ག་ལས་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཅིག་ག་སོ་རེད། འཆམ་མཐུན་མེད་པའི་གནས་སྟངས་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཡ། ཨ་ནི་དེ་ཚོའི་གི་གཟིགས་ས་དེ་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ཅིག་ཡོད་པ་སོང་ཙང་དེའི་གི་ལ་ཡ་ཨ་ནི་རྦད་དེ་ག་སོ་རེད། བཀའ་དགོངས་གཞིར་བཟུང་གུས་བརྩི་བྱེད་པའི་ཐོག་ནས་རྒྱལ་ཁབ་ཀྱི་ནང་ལ་ཡ་མི་མང་གི་ཆིག་སྒྲིལ་ནུས་པ་བཏོན་ཐུབ་ཡ། དེ་ག་ནང་བཞིན་རྒྱལ་ཁབ་བརྟན་ལྷིང་ཡོང་ཡ་ལ་ཡིན་པ་ཡིན་ནའི་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་། དེ་ག་ནང་བཞིན་མང་ཚོགས་ཀྱི་ཨ་ནི་ཆབ་སྲིད་པའི་འགོ་ཁྲིད་ལས་ལྷག་པ་གཅིག་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ལ་ཡ་ཨ་ནི་ཡིད་ཆེས་ཆེ་གནང་སའི་གི་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་མི་རིགས་ཀྱི་ཆེ་མཐོང་ཡིན་པ་ཡིན་ནའི་ཨ་ནི་ཅིག་དེ་ལ་ཡ་ངོས་འཛིན་བྱེད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་རིག་གཞུང་གཅེས་འཛིན་ཟེར་ནས་མི་འདུག་རྒྱལ་ཁབ་ཀྱི་ད་ག་སོ་རེད། མཚོན་དོན་གྱི་དབུ་ཁྲིད་དེ་རྒྱལ་པོ་དང་རྒྱལ་མོ་ཡིན་པའི་གི་ཐོག་ནས་ཁོ་རང་ཚོའི་གི་གནའ་སྔ་མོའི་གི་སོ་སོའི་མི་རིགས་ཀྱི་རིག་གཞུང་དེ་གཅེས་འཛིན་བྱེད་ཡོད་པ་དེ་ཨ་ནི་མུ་མཐུད་བྱས་ད་ཡུན་རིང་ཨ་ནི་རིག་གཞུང་དེ་གནས་ཐུབ་ཡ་གི་ཐོག་ནས་དེ་འདྲ་ཡིན་ནའི་ཁེ་ཕན་ཆེན་པོ་ཡོད་པ་ཅིག་ད་དེ་ལས་གལ་ཆེ་ཅིག་ང་རང་བསམ་བློའི་ནང་ལོགས་ལ་ཡ་ཨིན་ཇིའི་ནང་ཞུས་པ་ཡིན་ན་check and balances ཟེར་ཡོད་རེད་པ། ད་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དཔེར་ན་བཞིན་ད་ང་ཚོ་དཔེ་མཚོན་དེ་འདྲའི་མང་པོ་བཞག་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་གཞན་པ་ནང་ལ་ཡ་མང་གཙོའི་གི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཨ་ནི་རིམ་པས་རིམ་པས་རིམ་པས་དབང་ཆ་བེད་ལོག་བྱས་བྱས་རེད་པ། ཨ་ནི་དབང་ཆ་སྒེར་འཛིན་བྱས་བྱས་ཨ་ནི་མི་མང་ལ་ཡ་བརྡབ་གསིག་བཟོ་ཡ་གི་དེ་འདྲའི་གནས་སྟངས་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་པོ་ལྟ་བུ་ཅིག་གིས་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་དབུ་ཁྲིད་གནང་བའི་སྐབས་ལ་ཡ་དབང་ཆ་སྟངས་འཛིན་ཞིག་བྱས་ཐོག་ལ་ཡིན་པ་ནི་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་སོ་སོ་རྒྱུ་མཚན་མང་དག་ཅིག་ལ་བརྟེན་བྱས། ཨ་ནི་ག་སོ་རེད། རྒྱལ་པོའི་སྒྲིག་འཛུགས་ལ་ཡ་ཨ་ནི་མང་གཙོའི་གི་དེང་རབས་ཅན་གྱི་སྤྱི་ཚོགས་ཀྱི་ཞེ་པོ་ཅིག་གུས་ཞབས་ཆེན་པོ་བྱེད་ཡ་ཅིག་ད་དེ་ད་ལྟ་ངས་གོང་དུ་ཞུས་པའི་གི་དངོས་གནས་ལོ་རྒྱུས་ཅན་གྱི་ཅིག་གི་རྒྱལ་ཁབ་ཀྱི་སྒྲིག་འཛུགས་མང་པོ་ཅིག་དང་ང་རང་ཚོ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་ག་སོ་རེད། ཅིག་ གལ་གནད་འདི་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཡོད་རེད་གསུངས་འདུག་དེ་ཙམ་དུ་མ་ཟད་པའི་གི་ད་གོང་ས་མཆོག་སྒྲིག་འཛུགས་ལྟ་བུ་ཞིག་ཡིན་པ་ན་ང་ཚོ་བོད་མི་རིགས་ཡོངས་ཀྱི་རེ་བ་བཅོལ་ས་ཅིག་དང་ཨ་ནི་ཡིད་ཆེས་ཞུ་ས་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་བོད་མི་རིགས་ཀྱི་དངོས་གནས་བོད་མི་ས་ཡ་དྲུག་སྐྱབས་མགོན་བཅས་ལ་ཡ་ཚད་མཐོ་པོའི་ཐོག་ནས་ད་གུས་བརྩི་ཞུ་སའི་གི་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་འདི་བོད་མི་རིགས་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ད་ག་སོགས་རེད། སྒྲིག་འཛུགས་གལ་ཆེ་ཤོས་ཅིག་ལ་ཡ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་གོང་ས་མཆོག་གི་སྒྲིག་འཛུགས་འདི་ཡོད་པའི་བཀའ་དྲིན་ལ་བརྟེན་བྱས་ང་རང་ཚོའི་ཅིག་མང་གཙོའི་ལམ་སྲོལ་ནས་འོས་བསྡུ་བྱུང་བའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ལས་དོན་གྱི་ཐོག་ལ་ཡ་རམ་འདེགས་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་ལས་དོན་ཐོག་ལ་ནུས་པ་བཏོན་ཡ་ཐོག་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་འདུག་སོང་ཙང་བོད་མིའི་སྤྱི་ཚོགས་ཀྱི་སྤྱི་བཏང་ཅིག་ད་འགྱུར་འགྲོས་མང་པོ་ཅིག་ལ་ཡ་གཞིགས་ནས་སྒྲིག་འཛུགས་ལ་ཡིན་ནའི་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་ཀྱི་ནུས་པ་དང་རིན་ཐང་དེ་ལ་ཡ་ངའི་བསམ་པ་ལ་ཡ་འགྱུར་བ་ཕྱིན་ཡོད་མ་རེད་བསམ་གྱི་འདུག་སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་དེ་བོད་མིའི་ཆིག་སྒྲིལ་ལ་ཡ་ཕན་ཐོགས་ཡོད་རེད། བོད་ཀྱི་རང་དབང་འཐབ་རྩོད་ལ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞིག་ཡོད་རེད། དེ་ག་ནང་བཞིན་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡིན་པ་ཡིན་ནའི་ད་ཕན་ཐོགས་ཡོད་པ་དེ་ངས་ཞུས་མ་དགོས་ཚང་མ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་ད་དོན་ཚན་གཉིས་པ་དེ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་ངོ་བོ་དང་མཛད་འགན་ཟེར་དེ་རེད། ད་དེའི་ཐོག་ལ་ཡ་གོང་དུ་གསུངས་ཚར་སོང་། ད་ངོ་བོ་ཐོག་ནས་འགྱུར་བ་ཡོད་པ་དེ་ངས་ཞུས་ཚར་བ་ཡིན། ད་དུས་ཚོད་རྐྱེན་པས་དམིགས་བསལ་དེ་ནང་ལ་ཡ་ཅིག་ཞིབ་ཕྲ་ཞིག་འགྲོ་གི་མེད། ད་ད་ལྟའི་ཆ་ལ་ཡ་ཅིག་འཛམ་གླིང་འདིའི་ནང་ལ་ཡ་ཅིག་ང་ཚོས་འདི་རེད། ད་ད་ལྟ་ང་ཚོ་འགྲེལ་བཤད་རྒྱག་དུས་སྒང་འགྲེལ་བཤད་ཁག་གཉིས་ཆགས་འདུག་ད་ཧོར་གཙང་འཇིགས་མེད་ལགས་གསུངས་པའི་སྐབས་ལ་ཡ་ད་2011ཕྱི་ཟླ་ལྔ་པ་ནས་བཟུང་བྱས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་ཐོབ་པ་ནས་བཟུང་བྱས་ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་གནའ་སྔ་མོའི་རྒྱལ་བ་སྐུ་ཕྲེང་དང་པོ་ནས་བཞི་པ་བར་གྱི་གནས་བབ་དེ་ནང་ཚུར་བསྒྱུར་ཡོད་རེད་ཟེར་དེ་འདྲའི་ད་ཅིག་དེ་འདྲའི་གསུང་སྲོལ་ཡོད་རེད། དེ་ང་རང་བསམ་པ་ལ་ཡ་འདི་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་འདུག་ག་རེ་ཟེར་ན་སྤྱིར་བཏང་རྒྱལ་བ་སྐུ་ཕྲེང་དང་པོ་ནས་བཞི་པའི་བར་གྱི་གནས་བབ་དེ་ཅིག་བོད་ནང་གི་བླ་ཆེན་ཅིག་གི་གནས་བབ་ཅིག་སྒང་བཞུགས་བསྡད་ཀྱི་ཡོད་རེད། ད་2011ནས་ཆབ་སྲིད་སྐུ་དབང་དོར་ཚར་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད། འདི་རྩ་ཁྲིམས་ང་རང་ཚོ་གི་བཅའ་ཁྲིམས་ནང་ལ་གསལ་བསྡད་པའི་གི་ཨ་ནི་ཅིག་མཚན་གནས་ཅིག་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ལྟའི་ཆ་ལ་ཡ་འཛམ་གླིང་ནང་ལ་ཡ་ཆོས་ཕྱོགས་ཀྱི་སྒྲིག་འཛུགས་ད་ཧ་ལས་ཅིག་ག་སོགས་རེད། སྙན་གྲགས་ཆེ་ཤོས་ཅིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད་པ། སྤྱིར་བཏང་འཛམ་གླིང་དེ་ནང་ལ་ཡ་ཆོས་ཕྱོགས་ཀྱི་སྒྲིག་འཛུགས་ཉུང་ཤས་ཅིག་ཡོད་རེད། དེ་ནང་ནས་ད་ནི་ཡེ་ཤུ་བླ་ཆེན་གྱི་སྒྲིག་འཛུགས་ Pope Institution ཟེར་དེ་ནུས་པ་ཆེན་པོ་ཞེ་དྲག་རེད། དེ་ལ་ཡ་ཕོ་ལོ་ཝར་ཟེར་བ་རེད་པས། རྗེས་འཇུག་པ་བི་ལི་ཡན་ལྷག་ཐེར་འབུམ་ལྷག་ཅིག་ཡོད་ཟེར་གྱི་ཡོད་རེད། ཁོ་རང་ཚོའི་གི་ཆོས་ཕྱོགས་ཀྱི་བྱ་བ་ཙམ་དུ་མ་ཟད་པའི་གི་ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་དོན་ཧ་ལས་པའི་ནུས་པ་ཆེན་པོ་དེ་འདྲའི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ད་ཅི་ཀོང་ལོ་ཆེན་པོ་ལགས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་མཛད་འགན་གསུམ་ཡོད་པ་དེ་ནང་ནས་གཅིག་དེ་ནི་བོད་མི་བླ་ན་མེད་པའི་དབུ་ཁྲིད་ཡིན་པའི་ཐོག་ནས་བོད་མིའི་རྩ་དོན་ལ་ཡ་ཨ་ནི་ཅིག་ད་རམ་འདེགས་གནང་ཡ་དང་སློབ་སྟོན་གནང་ཡ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བོད་མི་བོད་ཀྱི་ནང་ཆོས་ཀྱི་དབུ་ཁྲིད་ཡིན་པའི་གི་ཐོག་ནས་ཨ་ནི་ཡང་མཛད་འགན་མང་པོ་བཞག་ཡོད་རེད། དེ་ག་ནང་བཞིན་འཛམ་གླིང་འདི་ནང་ལ་ཡ་བཟང་སྤྱོད་ཀྱི་དབུ་ཁྲིད་ད་དཔེ་དེ་ཞེ་པོ་ཅིག་ཨ་ནི་སྙན་གྲགས་ཆེན་པོ་ཅིག་བརྩི་གི་ཡོད་པ་དེ་ཡང་ད་ང་ཚོ་མཁྱེན་བསྡད་ཀྱི་ཡོད་རེད་པ། སོང་ཙང་མཛད་འགན་གསུམ་དེའི་ནང་ནས་ད་ལྟ་མཛད་འགན་དང་པོ་དེ་བོད་མི་བླ་ན་མེད་པའི་དབུ་ཁྲིད་ཡིན་པའི་མཛད་འགན་འདི་ང་ཚོ་བཅའ་ཁྲིམས་ནང་གསལ་བ་ཞིག་མ་གཏོགས་དེ་ལས་ལྷག་པ་མཛད་འགན་གཉིས་ཡོད་པ་དེ་རེད་པ། ཅིག་བོད་བརྒྱུད་ནང་བསྟན་འཛམ་གླིང་དེ་ནང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ཡིན་པ་གི་ནི་མཛད་འགན་དང་འཛམ་གླིང་ནང་ལ་ཡ་ད་ moral leader ཟེར་གྱི་རེད་པ། བཟང་སྤྱོད་ཀྱི་དབུ་ཁྲིད་ཡིན་པའི་གི་མཛད་འགན་དེ་ཚོ་ང་ཚོ་བཅའ་ཁྲིམས་ནང་གསལ་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་སྒྲིག་འཛུགས་རང་གི་ཨ་ནི་ད་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རང་ལ་བརྟེན་བྱས་བྱུང་བསྡད་པ་ཆགས་ཀྱི་ཡོད་རེད་གསུངས་འདུག་སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་ཀྱི་མཛད་འགན་འདི་དང་གཅིག་ཨ་ནི་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཀྱི་མཛད་འགན་ད་ང་རང་ཚོ་མཚུངས་བསྡུར་རེ་བྱེད་པ་ཡིན་ན་ཨ་ནི་གཞི་ནས་འོ་ཙི་ད་གོང་ས་མཆོག་གི་སྒྲིག་འཛུགས་འདི་དེ་ག་ཙམ་གྱི་རླབས་ཆེན་པོ་ཅིག་རེད་ཤག་བསམ་སེམས་ནང་ལ་ཡང་ཚོར་བ་མ་འདྲ་ཞིག་ཡོང་གི་རེད་བསམ་ས་རེད་ཞིག་དྲན་གྱི་འདུག་དོན་ཚན་གསུམ་པ་འདི་ད་དགོངས་དག་དུས་ཚོད་ཏིས་བཏང་རོགས་གནང་། ད་ཅི་ང་འགོ་ཚུགས་དུས་ཁོ་རང་ཏོག་ཙམ་ཕྱི་པོ་ཆགས་ཚར། དོན་ཚན་གསུམ་པ་འདི་གོང་ས་མཆོག་གི་སྒྲིག་འཛུགས་གོང་འཕེལ་དང་སྲུང་སྐྱོབ་གནང་ཡ་འདི་རེད། སོང་ཙང་ད་དེའི་ཐོག་ལ་ཡ་ག་སོ་བར་ཅིག་ང་ཚོས་ཡང་དམངས་གཙོའི་རྒྱལ་ཁབ་གཞན་པའི་གི་ཨ་ནི་སྒྲིག་འཛུགས་གཞན་པ་ལ་ཡ་གཟིགས་སྟངས་ག་འདྲ་ཞིག་ཡོད་རེད། གནང་སྟངས་ག་འདྲ་ཞིག་གནང་གི་ཡོད་རེད། དེ་ཚོ་མཁྱེན་པ་ཞིག་དགོས་རེད་བསམ་འདུག་ག་དུས་ནས་ཅིག་གཡས་གཡོན་གྱི་གནས་སྟངས་ལ་ཡ་ཅིག་མཚུངས་བསྡུར་ཞིག་གནང་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ང་ཚོའི་གི་གནས་བབ་དེ་ག་རེ་རེད་ཤག་དེ་ལ་ཡ་ཅིག་དོ་སྣང་གསར་པ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱལ་ཁབ་མང་པོ་གི་ཁྲིམས་ནང་ལོགས་ལ་ཡ་རྒྱལ་པོ་དང་རྒྱལ་མོ་ལ་ཡ་དམིགས་བསལ་གྱི་ཐོབ་ཐང་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་ད་ཨི་མུ་ནི་ཊི་ཟེར་གྱི་ཡོད་རེད། ཁྲིམས་ཀྱི་སྲུང་སྐྱོབ་ཡང་ཨ་ནི་མང་དག་ཞིག་ཕུལ་བསྡད་ཀྱི་ཡོད་རེད། དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་དཔེ་བྱས་ན་ནོར་ཝེ་གི་རྩ་ཁྲིམས་ནང་ལ་ཡ་རྒྱལ་པོ་ལ་ཡ་ག་རེ་འཁོད་བསྡད་ཡོད་རེད་ཞུས་པ་ཡིན་ན་ཨིན་ཇི་ནང་ཞུས་ན་ The king's person is sacred. He cannot be censured or accused. བོད་སྐད་ནང་ཞུས་པ་ཡིན་ན་རྒྱལ་པོ་ནི་སྐྱེ་བོ་རྩ་ཆེན་ཞིག་རེད། ཁོང་ལ་སྐྱོན་འདོགས་དང་སྐྱོན་འཛུགས་བྱེད་མི་ཆོག་རྩ་ཁྲིམས་ནང་དུ་གསལ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཌེན་མཱརཀ་གི་རྩ་ཁྲིམས་ནང་བལྟས་པ་ཡིན་ན་དམངས་གཙོའི་རྒྱལ་ཁབ་ཅིག་རེད་བ། རྩ་ཁྲིམས་ནང་ག་རེ་གསལ་ཡོད་རེད་ཞུས་པ་ཡིན་ན་རྒྱལ་པོ་རང་ཉིད་ཀྱི་བྱ་སྤྱོད་ལ་རྒྱལ་པོས་ལན་འདེབས་གནང་མི་དགོས། ཁོང་ནི་ཤིན་ཏུ་རྩ་ཆེ་བའི་སྐྱེ་བོ་ཞིག་ཡིན། རེད་བ། སྦེལ་ཇི་ཡམ་གྱི་རྩ་ཁྲིམས་ནང་ཚུར་གཟིགས་པ་ཡིན་པ་ཡིན་ནའི་རྒྱལ་པོ་ནི་དམའ་འབེབས་བྱེད་མི་རུང་བའི་སྐྱེ་བོ་ཞིག་རེད། ཁོང་ནི་བློན་ཆེན། ཁོང་གི་བློན་ཆེན་རྣམས་ལ་འགན་འཁྲི་ཡོད། སོང་ཙང་རྒྱལ་པོ་གི་ཕྱག་ལས་ག་རེ་གནང་པ་ཡིན་ནའི་ཨ་ནི་རྒྱལ་པོ་གི་ལན་འདེབས་དང་ག་སོགས་རེད་འགན་འཁྱེར་དགོས་ཅེས་ཡོད་མ་རེད། ཨ་ནི་སུས་འགན་འཁྱེར་གྱི་རེད་ལབ་པ་ཡིན་ན་བློན་ཆེན་རྣམ་པ་ཚོ་གི་འགན་འཁྲི་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་དེ་འདྲའི་གི་གང་ལྟར་སྐུ་དབང་དང་ག་སོགས་རེད། དམིགས་བསལ་གྱི་ད་ཐོབ་ཐང་ཟེར་ན་མི་འདུག་གོ་གནས་ཤིག་ཏུ་ཕུལ་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཡང་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡང་དམངས་གཙོའི་སྤྱི་ཚོགས་ཀྱི་ག་སོགས་ལམ་ལུགས་ནང་ལ་ཡང་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཙམ་མ་ཡིན་པའི་གི་མང་གཙོའི་སྤྱི་ཚོགས་ནང་ད་ང་ཚང་མས་ཤེས་བསྡད་ཀྱི་རེད་བ། ཅིག་དཔེ་བཞིན་གྲོས་ཚོགས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་དམིགས་བསལ་གྱི་ཐོབ་ཐང་དང་དམིགས་བསལ་གྱི་སྲུང་སྐྱོབ་ཅིག་ཡོད་རེད། ཁྲིམས་ཁང་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཨིན་ཇི་ནང་ལ་ཡ་contempt of the court and contempt of parliament ཟེར་དུས་སྒང་ལ་ཡ་ཧ་ལས་པའི་གི་ཉེས་པ་ཆེན་པོ་ཅིག་བརྩི་ཡོང་གི་རེད་བ། སོང་ཙང་དེ་ལ་ཉེས་པ་བཏང་གི་རེད་བ། དེ་འདྲ་བྱས་པ་ཡིན་ན། དེ་ཙམ་དུ་མ་ཟད་དཔེ་བཞག་ང་རང་ཚོའི་གྲོས་ཚོགས་ནང་གཟིགས་པ་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་གིས་གྲོས་ཚོགས་ནང་ལ་ཡ་གླེང་སློང་ག་རེ་གནང་པ་ཡིན་པ་ཡིན་ནའི། རེད་བ། གནས་ཚུལ་ཡག་སྡུག་ག་རེ་གསུངས་པ་ཡིན་ནའི་དེ་ཨ་ནི་བས་འཇུས་བྱས་ཁྲིམས་ཁང་ནང་ལ་སྐྱེལ་ཆོག་གི་མེད་གསུང་ཡས་ཀྱི་དེ་འདྲའི་གི་ང་ཚོ་ཁྲིམས་ཡོད་རེད་བ། སྒྲིག་གཞི་ཡོད་རེད་བ། སོང་ཙང་དེ་གྲོས་ཚོགས་འཐུས་མི་གི་སྨྲ་བརྗོད་ཀྱི་རང་དབང་ལ་ཡ་ཚད་མཐོ་པོའི་ཐོག་ནས་ཨ་ནི་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། སོང་ཙང་ད་དེ་རྒྱལ་པོ་དང་ཨ་ནི་ག་སོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་གནས་ཙམ་མ་ཡིན་པའི་གི་མང་གཙོའི་ལམ་སྲོལ་གྱི་ཐོག་ནས་འོས་འདེམས་བྱས་པའི་མི་མང་སྐུ་ཚབ་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་སྲུང་སྐྱོབ་དང་དམིགས་བསལ་གྱི་ཐོབ་ཐང་དེ་འདྲ་ཞིག་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ང་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། སྒྲིག་འཛུགས་འདི་ག་འདྲས་གོང་འཕེལ་གཏང་དགོས་རེད་ཟེར་དུས་སྒང་ལ་ཡ་ད་མང་པོ་ཞེ་དྲག་ཡོད་རེད། ད་མི་རེ་རེ་གི་རྣམ་དཔྱོད་མང་པོ་ཞེ་དྲག་བཏོན་ཡོད་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ངས་དམིགས་བསལ་ཞུ་གི་མེད། གཅིག་ག་རེ་ཞུ་གི་ཡོད་ཟེར་ན་ང་ཚོ་བོད་མི་མི་རེ་ངོ་རེ་གི་སྐྱབས་མགོན་རིན་པོ་ཆེ་གི་ད་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་གི་ག་སོགས་རེད། རིན་ཐང་དང་ཨ་ནི་ཅིག་ནུས་པ་དེ་ང་ཚོ་ཤེས་པའི་གི་ཐོག་ནས་དེ་ང་ཚོ་བོད་པ་གཞན་པ་ལ་ཡ་ག་སོགས་རེད། གསལ་བཤད་བྱེད་ཡ། དེ་ག་ནང་བཞིན་མི་རིགས་གཞན་པ་ཐོག་ལ་ཡིན་པ་ཡིན་ནའི་དེ་ཚོ་གསལ་བཤད་བྱེད་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་མཐའ་སྡོམ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། གོང་ས་མཆོག་གི་སྒྲིག་འཛུགས་དེ་ཅིག་བོད་མི་རིགས་ཀྱི་སྒྲིག་འཛུགས་ཙམ་ཅིག་མ་རེད། དེ་རྒྱལ་སྤྱིའི་གི་ད་སྒྲིག་འཛུགས་ཅིག་ལ་གྱུར་ཟིན་པ་ཅིག་རེད། དེ་ག་ནང་བཞིན་སྒྲིག་འཛུགས་དེ་གི་ལས་འགན་དེ་བོད་མི་རིགས་ཙམ་ལ་ཡ་ལས་འགན་དེ་མ་རེད། འདིའི་ལས་འགན་དེ་དེ་ལས་གཞི་རྒྱ་ཆེ་རུ་ཕྱིན་བྱས་ཨ་ནི་འཛམ་གླིང་འདི་ནང་ལ་ཡོད་པའི་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོ་ལ་རེད། དེ་ག་ནང་བཞིན་འགྲོ་བ་སྤྱི་ལ་ཡང་ཕན་པའི་གི་ད་གང་ལྟར་ཕྱག་ལས་གནང་ཡ་གི་མཛད་འགན་མང་པོ་བཞག་ཡོད་རེད་བསམ་གྱི་འདུག་སོང་ཙང་ད་ལྟའི་གི་སྒྲིག་འཛུགས་དེ་ད་ད་ལྟའི་གནས་བབ་དེ་སླེབས་ཡ་དེ་ག་རང་ལ་ཡ་ཅིག་ཧ་ལམ་ད་རྒྱལ་བ་སྐུ་ཕྲེང་དང་པོ་ནས་བརྩིས་པ་ཡིན་ན་ལོ་600་མ་ཟིན་ཙམ་ཅིག་འགོར་ཟིན་པ་རེད། སོང་ཙང་སྐུ་ཕྲེང་ན་རིམ་གྱི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ཨ་ནི་སྒྲིག་འཛུགས་དེ་ད་ལྟ་སྲ་བརྟན་བྱུང་བ་ཆགས་བསྡད་ཀྱི་ཡོད་རེད། བོད་པའི་མི་རབས་མང་པོས་ཀྱི་སྒྲིག་འཛུགས་དེ་ཨ་ནི་སྲུང་སྐྱོབ་བྱས་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་དང་མི་རིགས་མང་པོས་ཀྱི་ཨ་ནི་སྒྲིག་འཛུགས་དེ་ལ་ཡ་རྒྱབ་སྐྱོར་གནང་ཡོད་རེད། སོང་ཙང་སྒྲིག་འཛུགས་དེ་བོད་མི་རིགས་ཀྱི་ག་སོགས་ཅིག་ད་སྤོབས་པ་བྱེད་སའི་གི་སྒྲིག་འཛུགས་ཅིག་རེད། སོ་ང་ཚོའི་མི་རབས་ཀྱི་ཨ་ནི་མི་རབས་རྗེས་མ་ལ་ཡ་ད་རྩིས་སྤྲོད་ག་འདྲས་བྱེད་དགོས་ཀྱི་རེད། རྩིས་སྤྲོད་ཡག་པོ་བྱུང་དང་མ་བྱུང་དེ་ང་ཚོའི་མི་རབས་ཀྱི་ད་ལྟའི་སྒྲིག་འཛུགས་དེ་ལ་ཡ་སྲུང་སྐྱོབ་ག་འདྲས་བྱེད་ཀྱི་རེད། གོང་འཕེལ་ག་འདྲས་བཏང་གི་རེད། དེ་ལ་ཡ་རག་ལས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་སྐུ་ངོ་ལགས།